ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། གཟའ་འཁོར་གཅིག་གི་གནས་ཚུལ་ཁག་ནས་ཕྱོགས་བསྡུས་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་གི་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇི་ལྟར་གསོལ་བ་བཏབ་པ་ལྟར་ཉི་ཧོང་དུ་ཆིབས་བསྒྱུར་མཛད་ཡོད་པའི་སྐོར་དང་། མདོ་སྨད་རྔ་པའི་གནས་སྟངས་ཐོག་བྱས་ནས་མུ་མཐུད་དེ་ལས་འགུལ་རྒྱ་ཆེ་སྤེལ་བཞིན་ཡོད་པའི་སྐོར་དང་། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཆབ་སྲིད་ནང་འགྱུར་བ་ཆེ་ཤོས་ཅིག་འགྲོ་བའི་དུས་འདིར་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་པའི་འོས་བསྡུའི་གྲུབ་འབྲས་ཀྱི་གཞུང་འབྲེལ་གསལ་བསྒྲགས་གཟའ་འཁོར་འདིའི་ནང་བྱུང་སྐབས། ཕྱི་ནང་ནས་འཚམས་འདྲི་རྒྱ་ཆེ་དང་འབྲེལ། རྒྱལ་སྤྱིའི་བརྒྱུད་ལམ་ནང་དོ་སྣང་ཧ་ཅང་ཆེན་པོ་བྱུང་བའི་སྐོར་དང་། ཨ་མི་རི་ཀས་རྒྱ་ནག་དང་འགྲོ་བ་མིའི་ཐོབ་ཐང་སྐོར་ཉིན་གཉིས་རིང་ཚོགས་འདུ་འཚོགས་པ་སོགས་ངོ་སྤྲོད་ཞུ་གི་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ས་ཡོམ་གྱི་གནོད་འཚེ་ཚབས་ཆེ་བྱུང་སྟེ་ཚེ་འདས་རྣམས་ཀྱི་ཞེ་དགུ་འཁོར་སྐབས། ཇི་ལྟར་གདན་ཞུས་ལྟར་གཟའ་འཁོར་འདིའི་ནང་ཉི་ཧོང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་དུ་ཆིབས་བསྒྱུར་གྱི་ཕེབས་ཞོར་དུ། ཇི་ལྟར་གདན་ཞུས་ལྟར་གཟའ་འཁོར་འདིའི་རེས་གཟའ་ཕུར་བུའི་ཉིན་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་རུ་ཆིབས་བསྒྱུར་གནང་སྟེ། ཊོ་ཀིའོ་ནང་ཉི་ཧོང་བའི་ནང་པའི་གཙུག་ལག་ཁང་གོ་ཀོ་ཁུ་ཅི་ཞེས་པར་ཉི་ཧོང་ནང་ཚབས་ཆེན་གྱི་འབྱུང་བའི་གནོད་འཚེ་འགོག་པའི་ཐུགས་སྨོན་མཛད་ཡོད་པ་རེད། ནང་པ་རྒྱ་ཆེ་ཡོད་པའི་ཉི་ཧོང་དུ་ཉེ་དུས་ས་ཡོམ་དང་མཚོ་ཡོམ་ཤུགས་ཆེའི་གནོད་འཚེའི་འོག་མི་ནོར་ཕྱུགས་གསུམ་ལ་གནོད་འཚེ་ཧ་ཅང་བྱུང་བའི་ནང་མི་གྲངས་26000་རྐྱེན་འདས་སོང་ཡོད་པའི་གྲངས་ཐོ་ཐོན་ཡོད་པ་རེད། འབྱུང་བ་འཁྲུགས་པའི་གནོད་འཚེ་དེ་བྱུང་ནས་ཟླ་བ་གཅིག་དང་ཕྱེད་ལྷག་ཕྱིན་ཀྱང་སྲོག་དང་དངོས་པོ་གཉིས་ཀ་གནོད་འཚེ་དང་གཏོར་བརླག་ཆེ་བས་མི་101300་ཙམ་སྡོད་ཁྱིམ་2500་ནང་བསྡད་དེ་ཡོད་བཞིན་འཛུགས་སྐྲུན་བསྐྱར་གསོའི་ལས་རིམ་གྲ་སྒྲིག་བཞིན་ཡོད་པའི་སྐབས་འདིར། དེ་རིང་ཉེ་སྔོན་རང་བྱུང་གནོད་འཚེའི་འོག་རྐྱེན་འདས་སོང་བའི་ཉི་ཧོང་བ་ཁྲི་ཕྲག་དེ་རྣམས་ཀྱི་ཞེ་དགུའི་ཉིན་མོ་ཡིན་པ་རེད། ཉི་ཧོང་དུ་ནང་ཆོས་དང་ཉི་ཧོང་རང་གི་ཆོས་ལུགས་ཤིན་ཏོ་ཞེས་པ་ལྷན་དུ་འདྲེས་པའི་ཆོས་ལུགས་དར་ཁྱབ་ཆེ་བའི་ནང་འདས་མཆོད་ཕལ་མོ་ཆེ་བ་བོད་མི་དང་ནང་པའི་ལྟ་བ་དང་ཡིད་ཆེས་ལྡན་པ་ཞིག་ཡིན་འདུག་ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མཆེད་ཕ་ཡུལ་གཅིག་པ་ཚེ་འདས་རྣམས་ཀྱི་ཕྱིར། ཆོས་ཕྱོགས་ཀྱི་བསྔོ་བ་སྨོན་ལམ་ནི་སེམས་གསོའི་འབྱུང་ཁུངས་གཙོ་བོར་གྱུར་བའི་ཉི་ཧོང་གི་མི་མང་ལྷན་དུ། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ཀྱི་བསྔོ་བ་སྨོན་ལམ་མཛད་རིམ་དུ་ཆིབས་བསྒྱུར་བསྐྱངས་གནང་འདུག་མདོ་སྨད་རྔ་པ་དང་ལྷག་པར་དུ་རྔ་པའི་ཀིརྟི་དགོན་པར་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱས་པར་རྒྱ་གར་ནང་བྱེས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ཁག་ཅིག་གིས་རྒྱ་ནག་གཞུང་གི་བྱེད་ཕྱོགས་ལ་ངོ་རྒོལ་ལས་འགུལ་ཤུགས་ཆེ་མུ་མཐུད་དེ་སྤེལ་བཞིན་ཡོད་སྐབས། གཟའ་འཁོར་འདིའི་ནང་མདོ་སྨད་རྔ་པའི་ས་ཁོངས་བགོ་ཡུལ་སི་ཁྲོན་ཞིང་ཆེན་གྱི་སྲིད་སྐྱོང་ཅང་ཅུ་ཧྥེན་བོད་ཀྱི་བུད་མེད་ཚོགས་པས་ཐུག་ཐུབ་པ་བྱས་ཡོད་འདུག་རྒྱ་ནག་གཞུང་གིས་བོད་སར་དྲག་གནོན་སྲིད་བྱུས་ཀྱི་ལག་བསྟར་མུ་མཐུད་དེ་བོད་མིའི་མངོན་འདོད་ལ་ཉན་འཇོག་གཏན་ནས་མ་བྱས་པས། གཞིས་ལུས་བོད་མིའི་དཀའ་སྡུག་རྒྱལ་སྤྱིའི་ཤེས་རྟོགས་དང་ལྷག་པར་དུ་ད་ལྟའི་ཆར་མདོ་སྨད་རྔ་པ་དང་རྔ་པའི་ཀིརྟི་དགོན་པར་རྒྱ་ནག་གཞུང་གིས་དྲག་གནོན་མཇུག་སྒྲིལ་གྱིས་བོད་མིའི་མངོན་འདོད་ཉན་འཇོག་བྱེད་དགོས་པའི་དགོས་འདུན་སོགས་བཏོན་ཏེ། ཕྱི་ཚེས་26་ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་རྔ་པའི་མི་མང་ཆེད་མཆོད་འབུལ་སྨོན་ལམ་གྲུབ་རྗེས། བྱེས་ལ་ཡོད་པའི་ཀིརྟི་དགོན་གྱི་དགེ་འདུན་པ་ཚོས་རྒྱ་གར་གྱི་རྒྱལ་ས་ལྡི་ལིར་སེར་སྦྲེང་གོམ་བགྲོད་ལ་ཞུགས་ཡོད་པ་རེད། ཁོང་རྣམས་ཀྱིས་གཟའ་འཁོར་འདིའི་ནང་རྒྱ་གར་གྱི་གྲོང་ཁྱེར་ཨུ་ན་དང་ནང་གལ་རོ་བར་སོགས་སུ་འབྱོར་སྐབས། གསར་འགོད་སྐོང་ཚོགས་དང་མར་མེ་ཁྲོམ་སྐོར་སོགས་གནང་སྟེ། བོད་ནང་གི་དངོས་ཡོད་གནས་སྟངས་རྒྱ་གར་མི་མང་དང་རྒྱལ་སྤྱིའི་ཤེས་རྟོགས་ཕྱིར་ལས་འགུལ་སྤེལ་བ་དང་། བོད་མིར་གཞི་རྩའི་ཐོབ་ཐང་སྤྲོད་དགོས་པ་སོགས་ཀྱི་དགོས་འདུན་སྐད་འབོད་བྱེད་བཞིན་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ཕྱི་རྒྱལ་གསར་འགོད་པར་ངོ་སྤྲོད་གནང་བར། Is real and they should intervene and if possible send fact-finding delegation. རྒྱ་གར་མི་མང་དང་རྒྱལ་སྤྱིས་བར་འདུམ་བྱས་ནས་རབ་བྱུང་ན། ཛ་དྲག་གི་གནས་སྟངས་ཡོད་སར་དངོས་ཡོད་གནས་ཚུལ་འཚོལ་ཞིབ་བྱེད་མཁན་ཚོགས་ཆུང་གཏོང་དགོས་པ་དང་། ད་དུང་བོད་མིར་གཞི་རྩའི་ཐོབ་ཐང་སྤྲོད་དགོས་པ་དང་། ཆོས་དད་རང་དབང་སྤྲོད་དགོས་པ། དེ་བཞིན་རྒྱ་ནག་གི་དབང་འཛིན་པས་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པའི་དགོས་འདུན་འདོན་གྱི་ཡོད་རེད། Leadership to release all political prisoners. དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་བོད་ཀྱི་གཞོན་ནུ་ཚོགས་པ་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱི་གོ་སྒྲིག་ཐོག་རྔ་པའི་མི་མང་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཤུགས་ཆེ་སྤེལ་བཞིན། རྒྱ་ལམ་དུ་རྔམ་སྟོན་ཁྲོམ་སྐོར་དང་། ད་དུང་རྒྱ་གར་གྱི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀ་མ་ཟད། རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཡོད་རྒྱ་ནག་གཞུང་ཐེ་བའི་འཛམ་གླིང་རྒྱལ་ཁབ་ཁག་གི་གཞུང་ཚབ་125་ལྷག་ལ། མདོ་སྨད་དུ་རྒྱ་ནག་གཞུང་གིས་མི་ཆོས་ལས་འདས་པའི་བོད་མིའི་ཐོག་དྲག་གནོན་བྱེད་སྒོ་མཚམས་འཇོག་ཡོང་བར་བར་འདུམ་བྱ་བར་དང་། གཞིས་ལུས་བོད་མི་རྣམས་ལ་གཞི་རྩའི་རང་དབང་དང་ཐོབ་ཐང་སྤྲོད་པ་དང་། བོད་དུ་རང་དབང་གསར་འགོད་བཏང་འཇུག་དགོས་པ་སོགས་ཀྱི་འབོད་སྐུལ་ཞུ་གཏུག་བྱས་དང་བྱེད་མུས་ཡིན་འདུག་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས་གཞོན་ནུའི་དབུས་རྒྱུན་ལས་རང་གི་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པའི་ཐོག་གསུངས་པར། གཞོན་ནུ་ལྷན་ཚོགས་ཀྱིས་ལས་འགུལ་སྤེལ་བྱས། ལས་འགུལ་སྤེལ་ནས་ཉི་མ་གཉིས་པ་ལ་ཡ་ད་ལྟ་རྒྱ་ནག་གཞུང་ཚབ་ཡ་ཐད་ཀར་ད་ལྟ་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་འགྲོ་བསྡད་ཡོད། ཨ་ནི་ལས་འགུལ་གྱི་འགྲོ་དགོས་ཡ་རྒྱུ་མཚན་དེ་རྔ་བ་ཀིརྟི་དགོན་པ་ལ་ཡ་ད་ལྟ་ཛ་དྲག་གི་གནས་སྟངས་འདི་གི་ཆེད་དུ་ཡིན་ཟེར་བྱས། ང་ཚོའི་ངོས་ནས་ཡ་ད་ལྟ་རྒྱ་ནག་གཞུང་ཚབ་ཡ་ཡི་གེ་བཏང་བྱས་བཏང་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་སྲིད་བློན་གྱི་ལས་ཁུངས་ལ་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་ཡ་ཞུ་སྙན་ཕུལ་ཡོད། དེ་མ་ཡིན་པའི་གི་ད་ལྟ་ཕྱི་རྒྱལ་གྱི་གཞུང་ཚབ་ཆེ་ཁག་ཁག་ལ་ཡ་ང་ཚོའི་ངོས་ནས་ཡ་ཞུ་སྙན་ཕུལ་བྱས། ཨ་ནི་ཁོ་རང་ཚོའི་ངོས་ནས་ཡ་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་བྱས། ཕ་གིའི་ད་ལྟ་རྔ་བ་ཀིརྟི་དགོན་པ་ལ་ཡ་ཛ་དྲག་གི་གནས་སྟངས་དེ་མེད་པ་ཅིག་ཁོ་རང་ཚོའི་ངོས་ནས་ཡ་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་རོགས་བྱེད་ཟེར་བྱས། ཞུས་བསྡད་ཡོད། འདིའི་བར་ཁ་སང་རེས་གཟའ་ཕུར་བུའི་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཀིརྟི་སྒྲོལ་དཀར་ལྷ་མོ་ལགས་དང་ཚོགས་གཞོན་བསམ་གཏན་ཆོས་སྒྲོན་ལགས་གཉིས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་མདོ་སྨད་རྔ་པའི་ས་ཁོངས་ཐོག་གི་ཟི་ཁྲོན་ཞིང་ཆེན་གྱི་རྒྱ་མིའི་སྲིད་སྐྱོང་ཇང་ཅུ་ཧྥེང་ཚོང་འབྲེལ་ཚོགས་འདུ་སོགས་ལ་སླེབས་ཡོད་པ་གོ་སྐབས་བཟུང་སྟེ་ཚོགས་འདུ་ཞིག་ཚོགས་ཡུལ་མོར་ཡ་ཤེ་ར་ཊོན་མགྲོན་ཁང་ནང་ཕེབས་ཐུབ་པ་གནང་ཞིང་། སྐོར་སྲུང་བ་སོགས་ལས་ཐར་ཐུབ་པ་གནང་སྟེ་ཟི་ཁྲོན་གྱི་སྲིད་སྐྱོང་དེར་རྔ་པར་དྲག་གནོན་མཚམས་འཇོག་གི་འགན་འཁུར་ལེན་དགོས་པ་འབོད་སྐུལ་དང་འབྲེལ། འཇམ་དབྱངས་སྐྱིད་ལགས་ཀྱིས་བརྩམས་པའི་མནར་གཅོད་ཀྱི་གོ་རིམ་ཞིག་འདྲི་གཅོད་ཀྱི་སྙན་ཐོ་ཞེས་པའི་དེབ་དང་། བོད་ནང་གི་གཞིས་ལུས་བོད་མིར་ཁྲིམས་ཀྱི་སྲུང་སྐྱོབ་འཕྲལ་མ་ཉིད་དགོས་པའི་སྙན་ཞུ་ཡིག་ཆ་གཉིས་ཟི་ཁྲོན་གྱི་སྲིད་སྐྱོང་ཇང་ཅུ་ཧྥེང་ལ་གནང་ཡོད་འདུག། ལས་འགུལ་འདི་རྣམས་ཀྱི་སྐོར་ཞིབ་ཕྲ་ང་ཚོས་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རྒྱང་སྲིང་ཞུས་པའི་རླུང་འཕྲིན་ལས་རིམ་ཁག་ནང་གནས་འཕྲིན་ཞིབ་ཕྲ་དང་བཅས་གསན་གནང་གི་ཡོད། དེ་བཞིན་རྔ་པ་དང་བོད་ནང་གི་གནས་ཚུལ་དང་བརྙན་པར་སོགས་མཁོ་སྤྲོད་གནང་རྒྱུ་ཡོད་ཚེ་ང་ཚོའི་དྲ་ཚིགས་www.voatibetan.com་ཐོག་ཕེབས་ཏེ་ཁ་པར་རམ་དྲ་འཕྲིན་བརྒྱུད་བཅས་འབྲེལ་བ་གནང་རྒྱུ་ཡོད་པ་ཞུ། ཡང་དེང་སྐབས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཆབ་སྲིད་ནང་འགྱུར་བ་ཆེ་ཤོས་ཅིག་འགྲོ་བཞིན་པའི་དུས་འདིར་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་པའི་འོས་བསྡུའི་གྲུབ་འབྲས་ཀྱི་གཞུང་འབྲེལ་གསལ་བསྒྲགས་གཟའ་འཁོར་འདིའི་ནང་བྱུང་སྐབས་ཕྱི་ནང་གཉིས་ཀ་ནས་འཚམས་འདྲི་རྒྱ་ཆེ་དང་འབྲེལ་རྒྱལ་སྤྱིའི་བརྒྱུད་ལམ་ནང་དོ་སྣང་ཧ་ཅང་ཆེན་པོ་བྱུང་བཞིན་པའི་སྐོར་ཞིག་གཟིགས་རོགས་གནང་། འདི་ཟླའི་ཕྱི་ཚེས་27་དང་ལྷག་དཀར་ཉིན་ནི་བོད་མི་རྣམས་མ་ཚད་རྒྱལ་སྤྱི་ནས་ཀྱང་ངང་སྒུག་བྱས་པའི་ཉིན་མོ་ཞིག་ལ་གྱུར་ཡོད་པར། དེ་ཉིན་གྱི་སྔ་དྲོའི་ཕྱག་ཚོད་10་དང་ཕྱེད་ཀའི་ཐོག་བཙན་བྱོལ་བོད་གཞུང་གི་འོས་བསྡུ་ལྷན་ཁང་གི་འགན་འཛིན་དང་ལས་འཕར་རྣམ་པས་བོད་མི་མང་གིས་ཐད་ཀར་འདེམས་བསྐོ་བྱས་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་སྐབས་གསུམ་པ་དང་བོད་མིའི་ཁྲིམས་བཟོ་ལྷན་ཚོགས་སྐབས་15་པ་ཡི་འོས་བསྡུའི་མཐའ་མའི་གྲུབ་འབྲས་རྣམས་གསལ་བསྒྲགས་གནང་བའི་ཉིན་མོ་ཡིན་པ་རེད། དེ་ཉིན་ནས་ད་བར་འོས་བསྡུའི་ནང་རྒྱལ་ཁ་ཐོབ་མཁན་འདེམས་ཐོན་བྱུང་བའི་སྤྱི་འཐུས་རྣམ་པ་དང་། ལྷག་པར་དུ་འདེམས་ཐོན་བྱུང་བའི་བཀའ་བློན་ཁྲི་པར་བོད་ཕྱི་ནང་ནས་འཚམས་འདྲི་དང་དགའ་བསུ་བསྟར་བསྒྲིགས་ཏེ་བྱུང་བཞིན་ཡོད་པའི་ཐོག་རྒྱལ་སྤྱིའི་བརྒྱུད་ལམ་ནང་འདི་ལོ་དམིགས་བསལ་གྱི་དོ་སྣང་བྱེད་ཀྱིན་ཡོད་པ་རེད། འདས་པའི་ཉིན་ཤས་ནང་འཛམ་གླིང་གི་གསར་ཤོག་གྲགས་ཆེ་བ་མང་པོ་དང་བརྙན་འཕྲིན་དང་རླུང་འཕྲིན་གྱི་གསར་འགྱུར་ལས་ཁུངས་མང་དག་གིས་བཙན་བྱོལ་བོད་གཞུང་གི་བཀའ་ཁྲི་གསུམ་པར་འདེམས་ཐོན་བྱུང་བའི་བློ་བཟང་སེང་གེ་ལགས་སུ་གནས་འདྲི་མང་བ་དང་ཁོང་གི་སྐོར་གནས་ཚུལ་ཇེ་མང་བཀོད་ཡོད་པ་རེད། འདི་ལོའི་འོས་བསྡུའི་ནང་རང་དབང་ལུང་པའི་ནང་ཡོད་པའི་བོད་མི་མང་གི་འོས་བསྡུ་བརྒྱུད་དེ་ཐད་ཀར་འདེམས་པའི་བཙན་བྱོལ་བོད་གཞུང་གི་བཀའ་ཁྲི་སྐབས་གསུམ་པ་བློ་བཟང་སེང་གེ་ལགས་ཀྱིས་མི་ཐོག་གསར་པ་ཞིག་གིས་བོད་ཀྱི་རང་དབང་སླར་གསོའི་འཐབ་རྩོད་འགན་ལེན་པ་མཚོན་པ་མ་ཟད། མི་མང་གིས་ཐད་ཀར་འདེམས་བསྐོ་བྱས་པའི་བཀའ་ཁྲི་སྐབས་གསུམ་པར་མཛད་མཁན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་བོད་མི་མང་གིས་འདེམས་པའི་འགོ་ཁྲིད་རྣམས་ལ་རྩིས་སྤྲོད་གནང་བའི་དུས་ལ་བྱུང་གི་ཡོད་པས། བོད་ས་རྒྱ་ནག་གི་བཙན་འོག་ཡོད་པའི་ཁར་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་འགྱུར་ལྡོག་ཆེ་ཤོས་འགྲོ་བཞིན་པའི་དུས་འདིར། བཙན་བྱོལ་ནང་གཞོན་སྐྱེས་ཤིག་གིས་རྒྱ་གར་དང་ཨ་རི་ནས་སྙན་གྲགས་ཆེ་བའི་གཙུག་ལག་སློབ་གྲྭར་ཁྲིམས་དོན་སློབ་སྦྱོང་གནང་སྟེ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་སྐབས་གསུམ་པར་འདེམས་ཐོན་བྱུང་བའི་དབུ་ཁྲིད་འོག་བོད་མི་དང་རྒྱ་ནག་གི་འཐབ་རྩོད་ནང་འགྱུར་བའི་ཁ་ཕྱོགས་ཇི་འདྲ་བྱུང་མིན་དང་། ཁོང་གིས་བོད་ཀྱི་རང་དབང་གི་འཐབ་རྩོད་ཕྱོགས་གང་དུ་ཁྲིད་མིན་སོགས་ཐོག་དོ་སྣང་རྒྱ་ཆེ་བྱུང་བཞིན་འདུག། བློ་བཟང་སེང་གེ་ལགས་ཀྱིས་བཙན་བྱོལ་བོད་གཞུང་གི་བཀའ་ཁྲི་སྐབས་གསུམ་པའི་ལས་འགན་འདི་ལོའི་ཕྱི་ཟླ་8་པའི་ནང་དངོས་སུ་བཞེས་གནང་གི་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀས་རྒྱ་ནག་གཞུང་དང་འགྲོ་བ་མིའི་ཐོབ་ཐང་སྐོར་ཉིན་གཉིས་རིང་གི་ཚོགས་འདུ་འཚོགས་པའི་སྐོར་ཞིག་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འདས་པའི་ཉིན་ཤས་རིང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཨ་མི་རི་ཀའི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་འགྲོ་བ་མིའི་ཐོབ་ཐང་སྐོར་ལ་གྲོས་མོལ་བྱས་ཡོད་པ་རེད། རྒྱལ་ཁབ་གཉིས་ཀྱི་མཐོ་རིམ་འགོ་ཁྲིད་བར་འགྲོ་བ་མིའི་ཐོབ་ཐང་སྐོར་ལ་དམིགས་བསལ་གྱི་གྲོས་མོལ་དེ་བྱས་ནས་ལོ་མང་ཕྱིན་ཟིན་ཡོད་པ་དང་། ད་རེས་ཀྱི་གྲོས་མོལ་དེ་ནི་ཉེ་བའི་དུས་ཤས་རིང་རྒྱ་ནག་གཞུང་གིས་ཡུལ་དེའི་ནང་གི་ཆབ་སྲིད་ཀྱི་ལྟ་བ་མི་མཐུན་པའི་མི་སྣ་མང་པོ་ཞིག་འཛིན་བཟུང་བྱས་ནས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་དང་། ཡང་བོད་མདོ་སྨད་རྔ་པ་ཁུལ་དུ་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱས་པའི་སྐབས་སུ་འཁེལ་ཡོད་པས། གྲོས་མོལ་དེར་དོ་སྣང་ཆེན་པོ་བྱུང་འདུག། ད་རེས་ཀྱི་གྲོས་མོལ་སྐབས་སུ་ཉེ་དུས་འཛིན་བཟུང་བྱས་པའི་སྒྱུ་རྩལ་བ་ཨ་ཝེ་ཝེའི་སྐོར་ལ་ཨ་མི་རི་ཀའི་གཞུང་གི་སྐུ་ཚབ་ཚོས་དོ་སྣང་ཆེན་པོ་གནང་ཡོད་རུང་། གྲོས་མོལ་སྐབས་ལ་རྒྱ་ནག་གཞུང་གིས་གནད་དོན་དེའི་སྐོར་ལ་དོན་སྙིང་ལྡན་པའི་གསལ་བཤད་གང་ཡང་བྱས་མ་བྱུང་ཅེས་ཨ་མི་རི་ཀའི་གཞུང་གི་འབྲེལ་ཡོད་མི་སྣས་གསུངས་འདུག། སྐུ་ཞབས་མའོ་ཡུས་ཧྲི་ནི་རྒྱ་ནག་ནང་དྲ་ལམ་ཐོག་ཆབ་སྲིད་སྐོར་ལ་དཔྱད་རྩོམ་སྤེལ་མཁན་ཞིག་ཡིན་པས། ཁོང་གིས། 艾未未不过是一个很特殊的一个例子。 ཨའེ་ཝེ་ཝེ་འཛིན་བཟུང་བྱས་པའི་གནས་ཚུལ་འདི་ནི་དམིགས་བསལ་ཞིག་རེད། ཡིན་ན་ཡང་གནས་ཚུལ་དེ་ལས་དེང་སྐབས་རྒྱ་ནག་ནང་གི་གནས་སྟངས་མཚོན་ཐུབ་ཀྱི་ཡོད་པ་སྟེ། དཔེར་ན་དེང་སྐབས་སྐད་གྲགས་མེད་པའི་མི་མང་མང་པོ་ཞིག་གཞུང་གིས་འཛིན་བཟུང་བྱས་ནས་གང་སོང་ཆ་མེད་དུ་གྱུར་ཡོད་པས། ཨའེ་ཝེ་ཝེ་སྐོར་གྱི་གནས་ཚུལ་དེ་དམིགས་བསལ་དཔེ་མཚོན་ལ་བཏོན་ནས་གྲོས་མོལ་བྱས་པ་དེ་ནི་ཕན་ཐོགས་ཡོད་པ་ཞིག་རེད་ཅེས་གསུངས་འདུག། ཡང་ད་རེས་ཨ་མི་རི་ཀ་དང་རྒྱ་ནག་བར་གྱི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་འདི་ནི། བོད་སྨད་ཕྱོགས་ས་ཁུལ་རྔ་པ་ཁུལ་དུ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་ཏེ་དགེ་འདུན་པ་འབོར་ཆེན་འཛིན་བཟུང་བྱས་པའི་དུས་དང་མཉམ་དུ་ཆགས་ཡོད་པས། འདས་པའི་ཉིན་ཤས་རིང་རྒྱལ་སྤྱིའི་ཐོག་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་མང་པོས་ཨ་མི་རི་ཀའི་གཞུང་གིས་གྲོས་མོལ་འདིའི་རིང་ལ་རྔ་པའི་སྐོར་གྱི་གནད་དོན་དེ་ངེས་པར་དུ་གླེང་དགོས་པའི་འབོད་སྐུལ་ཤུགས་ཆེ་བྱས་ཡོད། ད་རེས་ཀྱི་གྲོས་མོལ་འདིར་དམིགས་བསལ་གྱི་འབྲས་བུ་ཡོང་ཡ་མེད་པ་སྲིད་དོན་ཉམས་ཞིབ་པ་མང་པོས་དེའི་སྔོན་ནས་སྔོན་དཔག་བྱས་ཡོད་པ་མ་ཟད། རྒྱ་ནག་གཞུང་གི་མགྲིན་ཚབ་པས་ཀྱང་དེ་ནི་ནང་སྲིད་ཡིན་པའི་ནན་བརྗོད་བྱས་ཡོད། 关于中美在人权问题上的分歧， འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལ་ལྟ་ཚུལ་མི་འདྲ་བ་ཡོད་པ་དེ་ཚོའི་སྐོར་ཨ་མི་རི་ཀའི་གཞུང་དང་འདྲ་མཉམ་ཐོག་ནས་གྲོས་མོལ་བྱེད་འདོད་ཡོད་ན་ཡང་། རྒྱལ་ཁབ་སུ་འདྲ་ཞིག་གིས་ཀྱང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་བེད་སྤྱོད་བཏང་ནས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བཏང་མི་རུང་ཅེས་བརྗོད་ཡོད་པ་རེད། ཡང་ཨ་མི་རི་ཀའི་ནང་གལ་ཏེ་གྲོས་མོལ་འདིའི་ནང་མུ་མཐུད་ནས་དོན་འབྲས་སོན་མ་ཐུབ་ཚེ། འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཟེར་བ་དེ་མུ་མཐུད་བྱས་ན་ཕན་ཐོགས་མེད་པས། དེ་མཚམས་འཇོག་བཞག་དགོས་པའི་ལྟ་ཚུལ་འཛིན་མཁན་ཡང་དེང་སྐབས་ཇེ་མང་དུ་འགྲོ་གི་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གི་བྱེད་སྒོའི་འོག་གར་ཡོད་མི་ཤེས་པར་གྱུར་ཏེ་ལོ་ངོ་16་ཕྱིན་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་དགུང་ལོ་22་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་དང་། པཎ་ཆེན་རིན་པོ་ཆེ་མཆོག་འཕྲལ་མ་ཉིད་གློད་གྲོལ་དགོས་པའི་དགོས་འདུན་ཤུགས་ཆེ་བྱུང་བའི་སྐོར་ཞིག་གཤམ་ལ་གཟིགས་རོགས་གནང་། སླར་ཡང་གཟའ་འཁོར་འདིའི་ཕྱི་ཚེས་25འི་ཉིན་འཛམ་གླིང་གི་རང་དབང་རྒྱལ་ཁབ་གང་སའི་ནང་གི་རྒྱ་ནག་གཞུང་གི་གཞུང་ཚབ་ཁག་ཅིག་གི་མདུན། བོད་མི་དགུང་ལོ་22་ལ་ཕེབས་ཡོད་པའི་དགེ་འདུན་ཆོས་ཀྱི་ཉི་མ་འཕྲལ་མ་ཉིད་གློད་གྲོལ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དགོས་འདུན་འདི་བཏོན་ནས་མི་ལོ་16་འགྲོ་བཞིན་ཡོད། འོན་ཀྱང་ད་བར་རྒྱ་ནག་གཞུང་གིས་བོད་མིའི་འབོད་སྐུལ་དེར་དང་ལེན་ཕྲན་བུ་ཅིག་ཀྱང་བྱས་མེད། དགེ་འདུན་ཆོས་ཀྱི་ཉི་མ་ནི་བོད་མིས་བརྩི་བཀུར་རྒྱ་ཆེ་ཞུ་ཡུལ་དང་། བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་གི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གི་ཡང་སྲིད་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1995ལོར་རིན་པོ་ཆེ་དགུང་གྲངས་དྲུག་ལ་ཕེབས་སྐབས་ངོས་འཛིན་གནང་བ་དང་། དེ་མ་ཐག་རྒྱ་ནག་གཞུང་གིས་ཆུང་སྲིད་མཆོག་དང་ཡབ་གཞིས་བཀག་སྐྱིལ་བྱས་ཤིང་། རྒྱ་མི་དམར་ཤོག་ཚོགས་པའི་ཚོགས་མི་གཉིས་ཀྱི་བུ་རྒྱལ་མཚན་ནོར་བུ་ཞུ་བ་ཞིག་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པར་ངོས་འཛིན་བྱས་ཏེ་ཡོད་པ་རེད། དུས་དེ་ནས་ཏེ་དགུང་ལོ་དྲུག་ལ་ཕེབས་པ་ནས་བཟུང་རིན་པོ་ཆེ་མཆོག་དང་ཡབ་གཞིས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་ད་དུང་ཡང་གློད་གྲོལ་མ་བྱས་པ་མ་ཟད། རིན་པོ་ཆེ་དང་ཡབ་གཞིས་གང་དུ་ཡོད་མིན་གཏན་ནས་ལན་བརྒྱབ་མེད་པ་རེད། འོན་ཀྱང་བོད་མི་རྣམས་ཀྱིས་འཛམ་གླིང་ནང་ཆབ་སྲིད་བཙོན་པ་ཆུང་ཤོས་ལ་གྱུར་བའི་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་ཏེ། ཕྱི་ཟླ་4་པའི་ཚེས་25་ཉིན་ལོ་ལྟར་འཁྲུངས་སྐར་སྲུང་བརྩི་ཞུ་བཞིན། དེ་ཉིན་ལྷག་པར་དུ་ཁོང་གློད་གྲོལ་དགོས་པའི་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་དང་། འདི་ཟླའི་ཕྱི་ཚེས་25འི་ཉིན་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་རིན་པོ་ཆེ་མཆོག་དང་ཡབ་གཞིས་གློད་གྲོལ་ཡོང་བའི་སྨོན་ལམ་བསང་གསོལ་དང་། དགེ་འདུན་ཆོས་ཀྱི་ཉི་མ་དང་ཡབ་གཞིས་གང་དུ་ཡོད་པའི་གནས་ཚུལ་དགོས་པ་དང་། འཕྲལ་མ་ཉིད་གློད་གྲོལ་དགོས་པའི་དགོས་འདུན་བཏོན་ཞིང་། གང་སར་ཞུ་གཏུག་སྙན་ཞུའི་ཕྱིར་མཚན་རྟགས་བསྡུ་རུབ་སོགས་བྱས་ཏེ། རྒྱལ་སྤྱིའི་རྒྱབ་སྐྱོར་དང་ཤེས་རྟོགས་ཕྱིར་མུ་མཐུད་དེ་ལས་འགུལ་སྤེལ་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ཨོ་སི་ཀྲེ་ལི་ཡའི་བུད་མེད་སྲིད་བློན་ཐོག་མ་ལྕམ་ཇུ་ལིན་གྷི་ལཱར་ཡིས་རྒྱ་ནག་ཏུ་ཨོ་སི་ཀྲེ་ལི་ཡའི་སྲིད་བློན་གྱི་གོ་གནས་ནས་འཚམས་འདྲི་ཐོག་མ་དེར་ཕེབས་ཡོད་པ་དང་། རེས་གཟའ་མིག་དམར་དང་ལྷག་པའི་ཉིན་ཁོང་གིས་རྒྱ་ནག་གི་སྲིད་བློན་ཝེན་ཅཱ་པའོ་དང་སྲིད་འཛིན་ཧུ་ཅིན་ཐའོ་དང་མཇལ་འཕྲད་གནང་སྐབས། རྒྱ་ནག་དང་ཨོ་སི་ཀྲེ་ལི་ཡའི་ཚོང་འབྲེལ་གྱི་སྐོར་བཀའ་བསྡུར་གནང་ཞིང་། དུས་མཚུངས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་ཐད་བློ་འཚབ་བཏོན་ཡོད་པ་རེད། རྒྱ་ནག་ནི་ཨོ་སི་ཀྲེ་ལི་ཡའི་རྡོ་སོལ་དང་ལྕགས་ཀྱི་གཏེར་ཁའི་ཚོང་ཤག་ཆེ་ཤོས་ཡིན་པ་དང་། ཕྱོགས་གཉིས་བར་ཚོང་འབྲེལ་འབོར་2009་ལོར་ཨ་སྒོར་ཐེར་འབུམ་107་བརྒལ་ཡོད་པ་རེད། ཨ་རི་དང་མཛའ་འབྲེལ་ཆེ་བའི་མཐུན་ཕྱོགས་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་སྲིད་བློན་གྱིས་ད་རེས་རྒྱ་ནག་ཏུ་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་བྱས་སྐབས། ནུབ་ཕྱོགས་རྒྱལ་ཁབ་ཁག་ལ་འཛམ་གླིང་ནང་གི་དཔལ་འབྱོར་ཆེ་ཤོས་གཉིས་པར་གྱུར་བའི་རྒྱ་ནག་དང་ཚོང་འབྲེལ་ཉར་ཚགས་བྱེད་དགོས་པ་ཞིག་ལ། རྒྱ་ནག་གཞུང་གིས་བློ་ལ་མ་བབས་པའི་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ལེགས་པར་བྱེད་དགོས་པའི་རྒྱ་ནག་ལ་གནོན་ཤུགས་སྤྲོད་རྒྱུར་གདོང་ལེན་བྱེད་དགོས་པ་གསལ་ཁ་བཏོན་ཡོད། ཕྱི་ལོ་2008་ལོར་རྒྱ་གར་གྱི་ཚོང་དོན་གྲོང་ཁྱེར་མུམ་བྷའི་ནང་པ་ཀི་སི་ཐན་གྱི་མི་སྣས་དྲག་རྒོལ་ཚབས་ཆེ་བྱུང་བའི་རྗེས། རྒྱ་གར་དང་པ་ཀི་སི་ཐན་ཕྱོགས་གཉིས་ཀྱི་གྲོས་མོལ་མཚམས་ཆད་དེ་ཡུན་རིང་ཕྱིན་པའི་རྗེས། གཟའ་འཁོར་འདིའི་ནང་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱིས་ཚོང་འབྲེལ་གྱི་གྲོས་མོལ་ནང་ཞུགས་ཡོད་པ་རེད། རྒྱ་ནག་གི་ཕྱི་ལོ་2010འི་མི་འབོར་གྲངས་བཤེར་རེས་གཟའ་ལྷག་པའི་ཉིན་ཕྱིར་བསྒྲགས་བྱས་པའི་ནང་། ད་ཆ་རྒྱ་ནག་གི་མི་འབོར་ཐེར་འབུམ་གཅིག་དང་དུང་ཕྱུར་34་འགྱུར་བ་བརྗོད་ཡོད་པ་རེད། མི་འབོར་གྲངས་བཤེར་འདིའི་ནང་རྒྱ་ནག་ཏུ་ལོ་ན་མྱུར་པོ་རྒས་བཞིན་པའི་མི་འབོར་ཞིག་བཏོན་པ་ཡིས་རིང་མིན་རྒྱ་ནག་གི་དཔལ་འབྱོར་ནང་དཀའ་ངལ་འཕྲད་པའི་དབྱེ་ཞིབ་ཡོད་པ་རེད། ད་ལྟའི་མི་འབོར་གྱི་གྲངས་བཤེར་དེའི་ནང་རྒྱ་ནག་གི་གྲོང་ཁྱེར་མི་འབོར་ཕྱི་ལོ་2000་གི་གྲངས་བཤེར་ལས་བརྒྱ་ཆ་14་ཙམ་གྱིས་མང་དུ་ཕྱིན་པ་དང་། ལོ་ན་14་དང་14་ལས་ཆུང་བའི་མི་འབོར་ཕྱི་ལོ་2000་གི་མི་འབོར་གྲངས་བཤེར་ལས་བརྒྱ་ཆ་6་ཙམ་གྱིས་ཉུང་དུ་ཕྱིན་ཏེ། རྒྱ་ནག་གི་མི་འབོར་གྱི་བརྒྱ་ཆ་16་དང་གྲངས་ཆུང་6་ལོ་ན་14་དང་ལོ་ན་14་ལས་ཆུང་བ་ཡིན་པ་བཏོན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཁར་ཊར་ཡིས་འཛམ་གླིང་གི་འགོ་ཁྲིད་ཟུར་པ་བགྲེས་ཡོལ་ལ་ཕེབས་པ་སོགས་ཀྱིས་བསྡུས་པའི་ཚོགས་པ་དབུ་ཁྲིད་དེ། གཟའ་འཁོར་འདིའི་ནང་བྱང་ཀོ་རི་ཡར་བཟའ་བཅའི་རོགས་རམ་དང་ཀོ་རི་ཡ་ལྷོ་བྱང་གཉིས་བར་ཆད་དེ་ལུས་པའི་གྲོས་མོལ་སླར་གསོ་བྱེད་པར་ཕེབས་ཡོད་པ་རེད། དགུང་ལོ་86་ལ་ཕེབས་པའི་རྒྱ་གར་གྱི་བླ་ཆེན་སི་རི་ས་ཏི་ཡ་སའི་བྷ་བྷ་རེས་གཟའ་ཉི་མའི་ཉིན་སྐུ་གཤེགས་པ་དང་། གཟའ་འཁོར་འདིའི་ནང་རྒྱ་གར་གྱི་དཔོན་རིགས་རྣམ་པ་དང་མི་མང་གིས་མྱ་ངན་དང་གུས་འདུད་རྒྱ་ཆེ་ཞུས་ཤིང་། རེས་གཟའ་ལྷག་པའི་ཉིན་སྐུ་ཕུང་ཞུགས་འབུལ་ཞུས་ཡོད་པ་རེད། ད་རེས་ཀྱི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་མ་ཟད་སྐབས་དོན་གྱི་གནས་ཚུལ་རྣམས་སྔ་དགོང་2་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་ང་ཚོས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གཟིགས་རྒྱུ་དང་གསན་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད།